ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོ། ཨ་ནི་གསན་གཟིགས་གནང་མཁན་ཡོངས་ལ་གུས་པ་སྨན་པ་ཏཱ་ར་ངོས་ནས་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། དེ་རིང་ད་ང་རང་ཚོ་ལོ་གསར་སླེབས་ལ་ཉེ་བ་རེད། དེ་འདྲ་སོང་ཙང་ད་རིང་གི་བརྗོད་གཞི་འདི་དམིགས་བསལ་ཅན་ཅིག་ཡོད། ང་རང་ཚོ་དྲ་གྲོགས་ཚང་མས་མགོ་ནས་རྐུབ་བར་དུ་ཅིག་གསན་དང་། ཨ་ནི་ང་རང་ཚོ་ཆང་སྐོལ་བསྐོལ་གནང་དུས་སྤྱིར་བཏང་རྣམ་པ་ཚང་མས་ཆང་སྐོལ་བསྐོལ་མཁྱེན་གྱི་ཡོད་རེད། ཡིན་ནའི་འདི་ལ་ཆང་སྐོལ་ལ་ཡང་ང་ཚོ་ཁ་ཚང་དེ་འདྲའི་ཁ་ཤས་ཤིག་བཏབ་ཡག་ཡོད་རེད། འོ་འདི་གི་རྣམ་པ་ཚོ་ལ་ཡང་ཅིག་ཐུགས་ཕན་ཅིག་གསོས་ན་ངས་འདི་ནས་མར་ཁྲ་ལ་ཕྲན་བུ་ཅིག་ཞུས་ན་བསམ་སོང་། འོ་དེ་འདྲ་སོང་ཙང་རྣམ་པ་ཚོས་མགོ་ནས་རྐུབ་བར་དུ་གཟིགས་རོགས་གནང་ཞུ་ཡ་ཡིན། ཐོག་མ་དེ་ལ་ཨ་ནི་ང་རང་ཡིན་ནའི་ལ་དེ་རིང་ཆང་སྐོལ་ཅིག་བསྐོལ་ཡོད། ཆང་སྐོལ་དེ་ཅིག་བཏུང་། ཨ་ནི་རྣམ་པ་ཚོ་ཆང་སྐོལ་མཆོད་དང་། ཞིམ་པོ་ཡོད་ད། དེ་སྨན་པས་བསྐོལ་བའི་ལོ་ཆང་གི་ཆང་སྐོལ་རེད། ཨོ་ལོ་གཅིག་འཁོར་བའི་ཆང་སྐོལ་རེད། དེ་འདྲ་སོང་ཙང་ཞིམ་པོ་ཞེ་དྲག་ཡོད་རེད། ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་མཆོད་པ་འབུལ། ཞིམ་སེ་འདུག། དངོས་གནས་ཆང་ཟེར་མཁན་འདི་ལ་རོ་ལྔ་གི་བྲོ་བ་ཚང་མ་ལྡན་ཡོད་རེད་གསུངས་ཡོད་རེད། རོ་ལྔ་དང་ནུས་པ་བརྒྱད་དངོས་གནས་ལྡན་འདུག། ད་འདི་ནང་ལོགས་ལ་སོ་སོ་གི་ཨ་ནི་ཅིག་ཁ་ཚར་བླུག་ཡག་དེ་འདྲ་མང་པོ་ཡོད་རེད་པ། སྨན་རྒྱུ། འོ་འདི་ཚོ་ཡང་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། མན་ངག་རེད། ད་ང་ཚོ་བོད་ལ་ཡིན་ན་ཆང་སྐོལ་ནང་ལོགས་ལ་རྩམ་པ་བླུག་གི་རེད། གྲོ་མ་བླུག་གི་རེད། ཨ་ནི་ཕྱུ་ར་བླུག་གི་རེད། འོ་ད་ཁ་ཅིག་ཡང་ཁ་ཟས་བླུག་གི་རེད། འབྲས་བླུག་གི་རེད། ད་སོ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 ་གི་གྲ་རྒྱས་ལོས་རེད་པ། རྒྱ་གར་ནང་ལ་ཡིན་ན་ཨ་ནི་ཤིང་ཏོག་སྐམ་པོ་dry fruits ཟེར་བ། ཁ་ཇུ་དང་བ་དམ་དང་དེ་ཚོ་བླུག་གི་རེད། ཨ་ནི་ཆུ་རྒུན་འབྲུམ་བླུག་གི་རེད། ད་གྲོ་མ་ད་བླུག་ཡག་ཡིན་པ། གྲོ་མ་དེ་དཀོན་པོ་འདུག་དུས་སང་ད་ང་ལ་གྲོ་མ་སྔོན་མ་བོད་ནས་བསྐུར་རྒྱུ་གྲོ་མ་དེ་ཚོ་ལྷག་ཡོད། འོ་དེ་ཚོ་བེད་སྤྱོད་བྱེད་ཀྱི་ཡོད་པ། ཞིམ་པོ་ཞེ་དྲག་འདུག། ལགས་སོ། དངོས་གནས་ཞིམ་པོ་འདུག། ད་སྤྱིར་བཏང་གི་ཆང་སྐོལ་གྱི་ཕན་ཡོན་འདི་ག་རེ་རེད་ཞུས་པ་ཡིན་ན། ཆང་སྐོལ་གྱི་ཕན་ཡོན་འདི་སྤྱི་ཡོངས་ཀྱི་སྒང་ནས་ཞུས་པ་ཡིན་ན། ཨ་ནི་ལུས་ལ་དྲོད་སྐྱེ་ཡག། ཨ་ནི་ཕོ་དྲོད་གསོ་ཡག། ཨ་ནི་རླུང་སེལ་ཡག། འོ་འདི་འདྲའི་གཙོ་བོ་ད་འདི་འདྲའི་གསུམ་ལྡན་ཡོད་རེད། ཨ་ནི་ད་ཆང་འདི་ལ་སྤྱིར་བཏང་རིགས་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་ཡིན་ན་ང་ཚོ་སྤྱི་ཡོངས་ཀྱི་གཞིས་བྱེས་གཉིས་ལ་ཡོངས་གྲགས་ཀྱི་ཆང་ག་རེ་ཆགས་ཡོད་རེད་ཟེར་ན། གྲོ་ཆང་། ནས་ཆང་། འབྲས་ཆང་། ཨ་ནི་མོན་ཆག་གི་ཆང་། ད་རྒྱ་གར་ལྷོ་ཕྱོགས་ལྟ་བུ་ཆ་བཞག་པ་ཡིན་ན་ཕལ་ཆེར་མང་ང་མོན་ཆག་གི་ཆང་རེད། ད་ང་རང་ཚོ་བོད་ཀྱི་སྔོན་མའི་སྲོལ་གྱི་ཨ་ནི་ནས་ཆང་དང་གྲོ་ཆང་དེ་ཚོ་ཕལ་ཆེར་བསྐོལ་མཁན་ཞེ་དྲག་ཉུང་ཉུང་རེད། གཙོ་བོ་ད་དེ་འདྲ་འབྲས་ཆང་དང་མོན་ཆག་གི་ཆང་དེ་རེད། དེ་འདྲ་སོང་ཙང་ཆང་འདི་ལ་ཨ་ནི་ང་རང་ཚོ་ཅིག་ནམ་རྒྱུན་དུ་ཟས་སོ་སོ་ལ་རོ་མི་འདྲ་མི་འདྲ་ཡོད་པའི་དབང་གི་ནང་ནས་ཆང་འདི་ལ་རོ་ལྔ་དང་ལྡན་ཡོད། རོ་ལྔ་ཀ་ལྡན་ཡོད། མངར་སྐྱུར་ཁ་བསྐ་ལན་ཚྭ་གསུམ་ཀ་ལྔ་ཀ་ལྡན་ཡོད་གསུངས་པ་རེད། རོ་ལྔ་ལྡན་ཡོད་ཟེར། རོ་དྲུག་ཟེར་མ་རེད། འོ་དེ་རེད། དེ་འདྲ་སོང་ཙང་ད་ཡང་ཆང་འདི་ལོ་ལོན་ཨ་ནི་ཆང་འདི་བདག་པོ་ཡག་པོ་རྒྱག་མ་ཤེས་པ་ཡིན་ན་ཆང་འདི་གི་ནང་ལོགས་ལ་ང་ཚོ་གི་རླངས་འདི་ཕར་ཤོར། རླུང་ཤོར་ཡིན་ན་ཨ་ནི་ཆང་འདི་ཤི་འགྲོ་གི་རེད། ཤི་ཟེར་ན་ཆང་འདི་ལ་འདི་འཁུར་གི་རེད། ང་ཚོ་རྒྱང་འཛིན་གྱི་སྦྱོར་ཆ་བཞག་པ་ཡིན་ན་ཆང་ལ་ཨ་ནི་གྲོ་མ་འཁོར་ཆགས་ཟེར་གི་རེད། ཀྲོང་ང་ཀྲོང་ང་ཟེར། ཆང་གི་ཁ་འདི་ལ་དཀར་པོ་ཞིག་ཆགས་གི་རེད། ད་ཆང་འདི་དུས་ད་ནས་ནི་སྐྱུར་མོ་ཁ་ཚ་མཁན་བྱུང་གི་རེད། རྒྱུད་ནང་ལ་གསུངས་པ་ད་ག་རང་རེད། ཨ་ནི་དུས་ལས་འདས་ཚེ་ཨ་ནི་མངར་བའི་རོ་སོགས་རོ་བཞི་ཡལ་གི་རེད། མངར་ཁ་བསྐ་འོ་དེ་ཚོ་རེད་ཡལ་འགྲོ་གི་རེད། ཡལ་ནས་ཨ་ནི་རོ་སྐྱུར་བའམ་རོ་ཚ་བ་ཆགས་གི་རེད། ཏག་ཏག་རེད། ཆང་འདི་བདག་པོ་ཡག་པོ་རྒྱག་མ་ཤེས་རྒྱུན་རིང་པོ་ཞེ་པོ་ཕྱིན་པ་ཡིན་ན་ཨ་ནི་ཆང་འདི་བཏུང་ན་ཚ་གི་རེད་པ། དེ་ཞེ་པོ་ཅིག་ཚ་གི་རེད། འོ་དེ་འདྲས་རེད། དེ་འདྲ་སོང་ཙང་འདི་ཡང་ང་ཚོས་མཁྱེན་དགོས་ཡ་གཅིག་རེད། ད་ཨ་ནི་སྤྱིར་བཏང་ཆང་འདི་ལ་ང་ཚོ་ལན་དང་པོ་གཉིས་པ་གསུམ་པ་ཟེར་བ་ཆང་འདི་གཅིག་བཏུང་དུས་ཆང་ཞིམ་པོ་དེ་ཚོ་ཡིན་ན་དཔེ་དེ་སྦྲང་རྩི་དང་མར་ཁུ་བླུགས་པ་ནང་བཞིན་ཐོན་ཡོང་གི་རེད། ད་དེ་ཚོ་ཞེ་པོ་ཅིག་ཞིམ་པོ་ཡོད་རེད་ད། འོ་དེ་རེད། ད་ང་ཚོ་གི་ཆང་སྐོལ་བསྐོལ་དུས་རྩ་བའི་ཚང་མས་མཁྱེན་གྱི་ཡོད་རེད། ཆང་སྐོལ་འདི་ཚང་མས་མཁྱེན་གྱི་ཡོད་རེད། ད་ ད་ཡིན་ནའི་ཆང་སྐོལ་བསྐོལ་བའི་སྐབས་ལ་ཨ་ནི་འདི་ལ་ཁ་ཚར་ཟེར་གི་རེད་བ། འདི་ལ་སོ་སོའི་གཟུགས་པོ་ལ་བབས་པའི་ཨ་ནི་ཡང་ཕན་ཡག་མི་འདྲ་ཁོ་ལ་ནུས་པ་སྐྱེ་ཡག་འོ་འདི་འདྲས་ཅིག་ཡོད་རེད། ད་ཆང་གི་ང་ཚོ་ཆང་སྐོལ་ལ་ག་དུས་ཡིན་ནའི་མངར་མོ་བླུག་གི་རེད་ད། ད་མངར་མོ་འདི་ལ་བླུག་མཁན་འདི་ལ་རིགས་མི་འདྲ་མང་པོ་ཡོང་གི་ཡོད་རེད། དེ་འདྲ་མང་ང་ཅིག་གིས་བྱེ་མ་ཀ་ར་བླུག་བསྡད་ཀྱི་རེད་པ། ཁ་ཤས་ཀྱིས་བཏགས་སོ་མ་བླུག་བསྡད་ཀྱི་ཡོད་རེད། འོ་དེ་རེད། དེ་ཡིན་དུས་ད་ནས་ད་ང་ཚོ་གི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་ཨ་ནི་སྨན་རྟ་གསུམ་ཟེར་ཡོད་རེད། སྨན་རྟ་གསུམ། སྨན་གྱི་རྟ་གསུམ་འདི་ག་རེ་ཟེར་ན་བུ་རམ། བུ་རམ་འདི་གིས་ཨ་ནི་ང་ཚོ་གི་རླུང་ནད་སེལ་གྱི་རེད་གསུངས་པ་རེད། དེ་འདྲ་སོང་ཙང་གལ་སྲིད་སོ་སོ་རླུང་གི་ན་ཚ་དང་གཉིད་མ་ཁུག་ཡ་དང་ནམ་རྒྱུན་དུ་ཁོང་ཁྲོ་ཚ་བོ་དང་དེ་འདྲ་ཡོད་པ་ཡིན་ན་ད་རེས་ཀྱི་ལོ་གསར་གྱི་སྐབས་ཀྱི་ཆང་སྐོལ་འདིའི་ནང་ལོགས་ལ་མངར་མོའི་ཚབ་འདི་ལ་ཨ་ནི་བྱེ་མ་ཀ་ར་གི་ཚབ་འདི་ལ་ཨ་ནི་བུ་རམ་བླུགས་ཐུབ་ན་ཡག་པོ་ཡོད་རེད། འདི་དཔེ་མི་སྲིད་གནད་འགག་ཆེན་པོ་ཅིག་རེད། ཡང་དང་པོ་ནས་ཆང་བསྙལ་དུས་ནས་རང་ཆང་མཉམ་དུ་བུ་རམ་བླུགས་ནས་བསྙལ་བཞག་པ་ཡིན་ནའི་འདི་ལ་བུར་ཆང་ཟེར། འདི་ཡང་དམིགས་བསལ་གྱི་ནུས་པ་ཅིག་ཡོང་གི་རེད། འདི་གཅིག་ཆགས་བསྡད་ཡོད་རེད། ཨ་ནི་གཉིས་པ་ཀ་ར། ཀ་ར་ལབ་ན་ང་ཚོ་ཚང་མས་ཧ་གོ་གི་རེད། བྱེ་མ་ཀ་ར། ད་ང་ཚོ་ཅི་ཉི་ཅི་ཉི་ཟེར་ཡ་དེ་རེད་བ། འོ་འདི་གིས་ཨ་ནི་མཁྲིས་པའི་ནད་སེལ་གྱི་རེད་ཟེར་བ། ད་ནམ་རྒྱུན་དུ་མི་རང་བཞིན་མཁྲིས་ཤས་ཆེན་པོ་དང་གཟུགས་པོ་ལ་དྲོད་ཁམས་ཆེན་པོ་ཁྲག་མཁྲིས་ཚ་བའི་ནད་ཡོད་མཁན་གྱི་གང་ཟག་དེ་འདྲ་ཡིན་པ་ཡིན་ན། ཨ་ནི་ད་ཆང་སྐོལ་ལ་མངར་མོ་དེ་ག་རེ་བླུགས་རེད་ཟེར་ན་བྱེ་མ་ཀ་ར་བླུགས་རེད། བྱེ་མ་ཀ་ར། བྱེ་མ་ཀ་ར་དང་ཤའི་ཀ་ར་དེ་གཉིས་གང་རུང་བླུགས་བཞག་པ་ཡིན་ནའི་འགྲིག་གི་ཡོད་རེད། འདི་གིས་ཡང་ཁྲག་མཁྲིས་ཚ་བའི་ན་ཚ་དེ་ཚོ་ལ་ཅིག་ཕན་ཡོང་གི་རེད། འདི་གཅིག་ཡོད་རེད། ཨ་ནི་ཞིམ་པོ་ཡང་ཡོད་རེད། ད་གསུམ་པ་དེ་ག་རེ་ཆགས་ཡོད་རེད་ཟེར་ན་ཨ་ནི་སྦྲང་རྩི། སྨན་རྟ་གསུམ་པ་དེ་སྦྲང་རྩི། ད་ཆང་སྐོལ་དེ་མངར་མོ་ཞིམ་པོ་ཡོང་ཡག་གི་ཆེད་དུ་ཡང་མངར་མོ་བླུགས་དགོས་ཀྱི་ཡོད་ན། ཨ་ནི་ད་བྱེ་མ་ཀ་ར་དང་བུ་རམ་མ་བླུགས་བྱས་བད་ཀན་གྱི་སྦྲང་རྩི་དེ་གིས་བད་ཀན་གྱི་ནད་སེལ་གསུང་གི་ཡོད་རེད། མི་རྒྱགས་པ་ཁ་ལག་འཇུ་ཁག་པོ་འོ་དེ་འདྲའི་ཨ་ནི་ཁྲག་ལ་ཞག་རྩི་ཡོད་པ་ཟེར་མཁན་དེ་འདྲའི་གི་མི་ཡིན་པ་ཡིན་ན་ཡང་ཆང་སྐོལ་དེའི་ནང་ལོགས་ལ་སྦྲང་རྩི་བླུགས་ནས་ཨ་ནི་མངར་མོ་གི་བྲོ་བ་དེ་བཏོན་པ་ཡིན་ན་འོ་དེ་གིས་ཡང་དམིགས་བསལ་ཅིག་ཕན་ཡོང་གི་རེད། རྒྱགས་པ་དེ་ཚོ་ལ་ཕན་གི་རེད། ཁྲག་ལ་ཞག་རྩི་ཡོད་མཁན་དེ་ཚོ་ལ་ཕན་གི་རེད། Liver fatty liver མཆིན་པ་མཆིན་ཚིལ་རྒྱས་པ་ཟེར་ཡ་དེ་ཚོ་ལ་ཕན་ཡོང་གི་རེད། འོ་དེ་ཚོ་དམིགས་བསལ་གྱི་ད་ཨ་ནི་ཆང་སྐོལ་བསྐོལ་དུས་ཆང་སྐོལ་ལ་ཅིག་སྨན་རྟ་བསྐོལ་ཡ་སྨན་གྱི་རྟ་བཏང་ཡ་དེ་ཆང་སྐོལ་གྱི་ནུས་པ་སྐྱེ་ཡ་ཆང་སྐོལ་ཞིམ་པོ་ཡོང་ཡ་འོ་དེ་འདྲའི་གི་དམིགས་བསལ་གྱི་ད་ཅིག་ཁྱད་ཆོས་ཅིག་དང་མན་ངག་ཅིག་ཆགས་ཀྱི་ཡོད་རེད། དེ་སོ་སོ་སོས་གཟིགས་དང་ཞིམ་པོ་ཞིག་ཡོད་རེད། ལྷག་པར་དུ་བུར་ཆང་གི་ཆང་སྐོལ་ལ་བུ་རམ་དེ་བླུགས་དང་སྟོད་རྒྱངས་བསྡད་ཡ་དང་གཉིད་མ་ཁུག་པ་ཡ་དང་དེ་ཚོ་ལ་ཞེ་པོ་ཅིག་ཡག་པོ་ཕན་གྱི་འདུག་ད་འདི་ངས་རྒྱུན་དུ་བེད་སྤྱོད་བྱེད་ཀྱི་ཡོད། ང་སྔས་མ་སྨན་རྩིས་ཁང་སློབ་སྦྱོང་བྱེད་དུས་ཙ་ནས་ང་ཚོ་ད་སྤུ་གུ་ཚོ་སྨན་པ་ཆ་མཉམ་པ་ཚོས་མཁྱེན་གྱི་རེད། ངས་བུར་ཆང་མང་པོ་བཏུང་ཚར། མང་པོ་སྤྲད་ཚར་ང་ཚོ་རོགས་པ་ཚོ་ལ། འོ་དེ་འདྲས་རེད། ཨ་ནི་ད་ཆང་སྐོལ་ཞིམ་པོ་འདུག་ཟེར་ནས་ཞེ་པོ་ཡང་མང་པོ་བཏུང་ཡིན་ན་ཡང་ན་ཚ་ཡོང་ཡག་གི་ཉེན་ཁ་ཡོད་རེད། འདི་ཡང་གཟབ་དགོས་ཡག་འདི་ག་རེ་ཡོད་རེད་ཞུས་པ་ཡིན་ན། ཨ་ནི་ཆང་སྐོལ་བཏུང་མཁན་ཚོ་གི་གཟབ་དགོས་ཡག་གི་གནད་དོན་ག་རེ་ཡོད་ཟེར་ན། ཟ་ཁུ་གཅིན་སྙིའི་ན་ཚ་ཡོད་མཁན་ཚོ་གིས་ཨ་ནི་མངར་མོ་དེའི་རིགས་འདི་གང་ཉུང་ཉུང་བེད་སྤྱོད་བྱེད་དགོས་ཡག་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་གྱི་བུ་རམ་དང་ཀ་ར། ད་སྦྲང་རྩི་དངོས་གནས་ཡིན་པ་ཡིན་ན་བླུགས་པ་ཡིན་ན་འགྲིག་གི་རེད། ཟ་ཁུ་གཅིན་སྙིའི་ན་ཚ་དེ་ཚོ་ལ་ཨ་ནི་སྦྲང་རྩི་བླུགས་ན་ཡག་པོ་ཡོད་རེད། བུ་རམ་དང་འདི་མ་བླུགས་བྱས་ཀ་ར་མ་བླུགས་བྱས་སྦྲང་རྩི་བླུགས་ན་ཡག་པོ་ཡོད་རེད། ཁྲག་ཤེད་ཡོད་མཁན་ཚོ་གིས་ཨ་ནི་ངེས་པར་དུ་ཨ་ནི་བུ་རམ་དང་སྦྲང་རྩི་བླུགས་ན་ཡག་པོ་ཡོད་རེད། ཡང་བསྐྱར་དེ་མ་བླུགས་བྱས་ཀ་ར་མ་བླུགས་བྱས། ཨ་ནི་པགས་པའི་ན་ཚ་དང་དེ་ཚོ་ཡོད་མཁན་དེ་ཚོས་ཨ་ནི་ད་ཡང་བསྐྱར་ཀ་ར་མ་བླུགས་ན་ཡག་ག་ཡོད་རེད། སྤྱིར་བཏང་གི་ཆང་སྐོལ་དེ་ཉུང་ཙམ་ཅིག་བཏུང་ན་ཡག་ག་ཡོད་རེད། ཨ་ནི་ད་ག་ནང་བཞིན་གཟུགས་པོ་ལ་འབུར་ཏོག་ཐོན་མཁན་དང་ཨ་ནི་མཆིན་ནད་དུག་ཐབས་དང་ཚ་བའི་ན་ཚ་འོ་དེ་འདྲས་ཡོད་པ་ཡིན་ན་སྤྱིར་བཏང་གི་ཆང་སྐོལ་དེ་མང་པོ་ཞེ་དྲག་ཅིག་གཏོང་རྒྱུ་ཡོད་མ་རེད། འདི་རེད། རྒྱུན་དུ་ཨ་ནི་ཆང་དང་ཨ་རག་དེ་ཚོ་ད་ལྟ་ན་ཚ་དེ་ཚོ་ཡོད་མཁན་དེ་ཚོ་བཏུང་མ་དགོས་བྱུང་ན་གཙོ་དོན་རེད། ད་ལོ་གསར་ལ་ཡང་ཉི་མ་ཁ་ཤས་ཅིག་ལོ་གསར་ད་ཅིག་ཚེས་པ་10་11་བར་དུ་སྐབས་ཏིག་ཏིག་ཅིག་མཆོད་པ་ཡིན་ནའི་ཁོ་རྟེན་འབྲེལ་དང་དེ་འདྲའི་གི་ཆེད་དུ་སྐྱོན་རང་གང་མེད་འགྲོ། གཞན་རྒྱུན་དུ་ཞེ་པོ་ཅིག་མང་པོ་མ་མཆོད་ན་ཡག་པོ་ཡོད་རེད། དེ་འདྲ་སོང་ཙང་ཆང་སྐོལ་གྱི་ཅིག་ང་རང་གི་ལོ་མང་པོ་ཅིག་བཏུང་ཉམས་མྱོང་བྱས། ཉམས་མྱོང་བསགས། གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ཀྱི་དེ་ཚོའི་ནང་གི་ཨ་ནི་ཐབས་ལམ་དེ་ཚོ་ཚུར་བླངས་བྱས་ཡོང་དུས་ད་ནི་ཞེ་དྲག་གི་ཕན་ཐོགས་ཆེན་པོ་འདུག་དེ་འདྲ་སོང་ཙང་རྣམ་པ་ཚོས་ད་ལོ་2021་གི་ལོ་གསར་འདི་ལ་ཡིན་གཅིག་མིན་གཅིག་དེ་འདྲའི་ཅིག་གཟིགས་དང་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་གལ་སྲིད་རྣམ་པ་ཚོ་ལ་ཕན་ཐོགས་ཆེན་པོ་བྱུང་པ་ཡིན་ན་ཨ་ནི་འདི་གང་མང་མང་ཅིག་ཕར་བཀྲམ་པ་གནང་ཡ་དང་ལག་ལེན་གནང་ཐུབ་ཡ་བྱུང་ན་ཡག་པོ་ཡོད་རེད། ད་ག་ནང་བཞིན་གྱི་གུས་པས་འདི་གི་ཕན་ཐོགས་ཆེན་པོ་ཅིག་དང་ཅིག་ཡོང་གི་འདུག་ན་ཨ་ནི་རྣམ་པ་ཚོ་འདི་ལ་སབ་སི་ཀ་རའིབ་དང་ཨ་ནི་དགའ་རྟགས་མཆན་བརྒྱུད་སྐུལ་གང་མང་མང་ཅིག་གནང་རོགས་གནང་ཞུ་ཡ་ཡིན། མཐའ་དོན་ཨ་ནི་2021་གི་སྟོང་ལོ་གསར་པའི་དགའ་སྟོན་ལ་རྣམ་པ་ཚང་མ་ལ་ སྐུ་ཁམས་གསལ་ཐང་ཡོང་བའི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་།